ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་བསྟུན། འདི་ག་རླུང་འཕྲིན་ཁང་གིས་ཉེ་ལམ་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་བཞིན་པ་ལྟར། དེ་རིང་གི་ལས་རིམ་འདིའི་ནང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ནས། སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རྩ་བའི་སྤྱི་ལོ་1960་ལོ་དེ་སྤྱི་འཐུས་སྐབས་དང་པོ་ནས་བཟུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིར་སྤྱི་འཐུས་གཅིག་རེ་མ་གཏོགས་མེད་ཀྱང་། སྤྱི་ལོ་1976་ལོར་སྐབས་དྲུག་པ་ནས་གཡུང་དྲུང་བོན་གྱི་སྤྱི་འཐུས་གཅིག་ཁ་སྣོན་གནང་བ་མ་ཟད། ལྷག་པར་དུ་སྤྱི་ལོ་1991་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེར་བསྐྱར་བཅོས་དང་སྦྲགས། སྤྱི་འཐུས་སྐབས་11་པ་ནས་བཟུང་ཆོས་བརྒྱུད་སོ་སོར་སྤྱི་འཐུས་གཉིས་རེ་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དགེ་ལུགས་སྤྱི་འཐུས་ཐོག་མ་དེ་ཉིད་སེ་ར་སྨད་སྤྱི་ཟུར་བློ་བཟང་རྣམ་རྒྱལ་ལགས་ཡིན་པ་དང་། རྙིང་མའི་སྤྱི་འཐུས་ཀརྨ་ཐུབ་བསྟན་ལགས། བཀའ་བརྒྱུད་སྤྱི་འཐུས་ཨ་ཀྲོང་སྤྲུལ་སྐུ་ཀརྨ་གཞན་ཕན་ཆོས་ཀྱི་ཟླ་བ་ལགས་ཡིན་པ་དང་། དེ་བཞིན་ས་སྐྱའི་སྤྱི་འཐུས་རྗེ་གཞུང་ཚེ་དབང་རྟ་མགྲིན་ལགས་ཡིན་པ་མ་ཟད། གཡུང་དྲུང་བོན་གྱི་སྤྱི་འཐུས་དང་པོ་དེ་བཞིན་སྡེ་དགེ་གཡུང་དྲུང་རྣམ་རྒྱལ་ལགས་ཡིན་པ་རེད། སྤྱིར་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་། སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སྣ་སུ་འདྲ་ཞིག་ལ་འོས་འཕེན་ཆོག་ཀྱང་། ཐེངས་འདིའི་འོས་བསྡུ་ཆེན་མོའི་ནང་དང་བླངས་ཀྱི་སྒོ་ནས་ཡོངས་གྲགས་སུ། དགེ་ལུགས་ཀྱི་སྤྱི་འཐུས་སུ་བཞེངས་མཁན་མི་འགྲོ་གསར་པ་གསུམ་དང་། བཀའ་བརྒྱུད་སྤྱི་འཐུས་སུ་གཅིག། དེ་མིན་ས་སྐྱ་དང་རྙིང་མ། དེ་བཞིན་གཡུང་དྲུང་བོན་ཆོས་བརྒྱུད་བཅས་ནས། སྤྱི་འཐུས་སུ་བཞེངས་མཁན་མི་འགྲོ་གསར་པ་ད་བར་འདི་གའི་གསར་འགོད་པས་རྩད་གཅོད་བྱས་ཀྱང་། ཁག་ཅིག་ལ་འབྲེལ་བ་མཐུད་ཐུབ་མ་སོང་བ་དང་། ཁག་ཅིག་ནས་གཞན་གྱིས་མིང་འབོད་བྱས་པ་ལས་རང་ཉིད་བཞེངས་རྒྱུ་མིན་ཞེས་གསལ་བཟོ་གནང་མཁན་བྱུང་སོང་། གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། དེ་ནས་སོ་སོ་ནས་ངོ་སྤྲོད་མདོར་བསྡུས་སུ་ཞུས་པ་ཡིན་ན། ཐོག་མར་ཨ་ནི་སོ་སོའི་མིང་ལ་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ཞུ་གི་ཡོད་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ཨ་ནི་སོ་སོ་ད་ལྟ་ཨ་ནི་ལས་གནས་འདྲ་པོ་བྱས་པ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་སྡོད་གནས་འདྲ་པོ་བྱས་ན་ཨ་ནི་མོན་གྷོ་རུ་ཡིན་ཟེར་ནས་ཞུ་ཡ་ཡིན། མོན་གྷོ་རུ་གཞིས་ཆགས། དེ་ནས་ད་ལྟ་ཨ་ནི་སོ་སོ་ཅིག་དགེ་ལུགས་པའི་སྤྱི་འཐུས་ལ་ཡ་འདུག་སེ་ལངས་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཕྱག་ལས་གནང་མཁན་ལས་བྱེད་རྣམ་པ་དང་། ཨ་ནི་བརྙན་འདི་གསན་གཟིགས་གནང་མཁན་བོད་རྒྱ་ཆེ་མང་ཚོགས་ཚང་མ་ལ་ཡང་གུས་པའི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ལྷག་པ་ཚེ་རིང་ཟེར་གྱི་ཡོད། ཨ་ནི་ས་ཆ་དེ་ཝ་ར་ཎ་སི་ནས་བྱས། ཐོག་མ་དེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་ད་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་གུས་པ་ང་རང་མིང་ཀརྨ་བསྟན་པ་དབང་ཕྱུག། ཨ་ནི་སྡོད་གནས་འདི་ཨ་ནི་འབྲས་མ་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཡིན་ཞུ་ཡ་ཡིན། དགའ་བྱང་རྡོ་ར་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་ནི། ཕྱི་ལོ་1997་ལོར་རྒྱ་གར་དུ་བཙན་བྱོལ་དུ་འབྱོར་ཏེ་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆོས་སྒོར་ཞུགས། དེར་བསྡུས་གྲྭ་ནས་མཐར་འདུལ་བའི་བར་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་བ་མ་ཟད། ཕྱི་ལོ་1998་ལོར་སྤྲུལ་སྐུའི་ངོས་འཛིན་གནང་བ་དང་། 2012་ལོ་ནས་དགའ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་དུ་བཀའ་རམས་པ་དང་སློབ་དཔོན་ལྷ་རམས་བཅས་ཀྱི་འཛིན་གྲྭ་རྣམས་རིམ་བགྲོད་ཀྱིས། ཕྱི་ལོ་2018་ལོར་ལྷ་ལྡན་སྨོན་ལམ་ཆེན་མོར་དགེ་བཤེས་ལྷ་རམས་པའི་དམ་འཇོག་གནང་ཡོད་པ་རེད། 2019་ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་སྒོར་ཞུགས་ནས་དགེ་བཤེས་སྔགས་རམས་པའི་ཕྱག་འཁྱེར་ཐོབ་ཡོད་པ་དང་། ལོ་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དཔྱད་རྩོམ་བྲིས་རྒྱུའི་གོ་སྐབས་ཐོབ་པ་མ་ཟད། ཁོང་གི་དཔྱད་རྩོམ་དེ་བཞིན་པར་སྐྲུན་གྱིས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་། ཕྱི་དྲིལ་ལས་ཁུངས་ཟུང་འབྲེལ་གྱི་སྐད་རིགས་ཆེན་མོ་བཞིའི་ནང་དུ་ཕབ་བསྒྱུར་གནང་ཡོད་པ་རེད། སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་ནས་ཕྱི་ལོ་2012་ནས་2018་བར་མོན་གྷོ་ས་གནས་རང་བདེན་ཚོགས་ཆུང་གི་སྐབས་སོ་སོར་འཐུས་མི་དང་། དྲུང་ཆེ། ཚོགས་གཙོའི་ལས་ཁུར་ཞུས་ཡོད་པ་དང་། 2016་ནས་2018་བར་ས་གནས་ཆུ་བཞི་སྒང་དྲུག་གི་རྩིས་པ། ཕྱི་ལོ་2018་ལོར་བོད་ཀྱི་མཐོ་རིམ་སློབ་མའི་ཞིབ་འཇུག་ཚོགས་ཆུང་གི་ཚོགས་གཞོན་དང་། ཕྱི་ལོ་2020་ནས་23་བར་སྐབས་22་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་མ་ཟད། ད་ལྟའི་ཆར་མོན་གྷོ་ས་གནས་འཐུས་མི་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཐོག་བཅས་ཀྱི་ལས་ཁུར་ཞུས་དང་ཞུ་མུས་ཡིན་པ་རེད། སྤྱི་འཐུས་ལངས་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཟེར་ནས་ཞུས་པ་ཡིན་ན། ད་ལྟའི་ང་ཚོ་ཨ་ནི་ཅིག་དངོས་གནས་ཀྱི་བོད་ནང་གི་གནས་སྟངས་ཀྱི་ཛ་དྲག་ཨ་ནི་ད་ལོ་ཁ་ཤས་ནང་ན་མ་བྱུང་བ་རྩ་བ་ཉིད་ནས་མ་རེད། ཨ་ནི་ཅིག་བླ་མ་སྤྲུལ་པའི་སྐུ་ཕྱི་རྒྱལ་ཁག་ལ་བཞུགས་ཡོད་ན་རྒྱ་ནག་གིས་དམར་གསོད་བཏང་བྱས་ནས་འདུག་སེ་བཙོན་ཁང་ནང་གྲོངས་པ་དང་། བོད་གངས་ཅན་གྱི་ལྗོངས་ན་ཧ་ཅང་གི་དངོས་གནས་དྲང་གནས་དཀའ་ངལ་ཉག་ཕྲ་པོ་དེ་འདྲའི་ཛ་དྲག་གི་གནས་སྟངས་མང་པོ་བྱུང་བ་རེད། ད་ང་རང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་ནང་ལ་ཡ་བོད་མི་ཡོངས་ལ་ཡ་ཚོར་བ་ བ་མེད་པའི་གནས་སྟངས་ཅིག་དང་ཅིག་འགྲིག་བསྡད་པའི་རྣམ་པ་འདྲ་པོ་ཅིག་བསྡད་བསྡད་པའི་གནས་སྟངས་མཐོང་བསྡད་ཀྱི་འདུག་དེ་ཡིན་པས་ད་སོ་སོ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཅིག་ལངས་པ་ཡིན་ན་དེ་ཚོ་དངོས་གནས་དྲང་གནས་མང་ཚོགས་ལ་ཡ་ཚོར་བ་ཡོང་མཁན་ཅིག་བཟོ་ཐུབ་ས་རེད་བསམ་པའི་སོ་སོ་གི་དེའི་ཐོག་ནས་འདུག་ས་ནི་ལངས་ཀྱི་ཡོད། དེ་གལ་ཆེན་པོ་བརྩི་གི་ཡོད། སོ་སོའི་དུས་ཚོད་ཡོད་ཚད་དེའི་ཁ་བཏང་ནས་ལས་ཀ་བྱེད་དགོས་བསམ་གྱི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་སོ་སོ་ཨ་ནི་གཅིག་སྤྱི་འཐུས་ཀྱི་ནང་ནས་རི་བོ་དགེ་ལུགས་པའི་སྤྱི་འཐུས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་ག་རེ་ཡིན་ན་བསམ་པ་སྲིད་སྲིད་པ་རེད། དེ་ཡིན་པས་ཙང་ང་རང་འདྲ་བོ་ནས་མདོ་སྟོད་སྤྱི་འཐུས་ལངས་པ་ཡིན་ན་ཆུ་བཞི་སྒང་དྲུག་གི་སྐབས་གཉིས་ཀྱི་རྒྱུན་ལས་བྱས་པའི་གི་ཉམས་མྱོང་དང་མང་ཚོགས་ཀྱི་རྒྱབ་སྐྱོར་བྱེད་སྟངས་དང་ཚད་མཐོན་པོའི་རྒྱབ་སྐྱོར་བྱེད་སྟངས་བསྟན་པ་ན་ཐོབ་ཡ་དེ་དངོས་གནས་རེ་བ་དེ་ཆེ་ཡོད་རེད། ད་ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ལངས་ཡོད་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཆོས་བརྒྱུད་སྤྱི་འཐུས་ལངས་པ་ཡིན་ན་ཨ་ནི་ཆོས་རིག་ལས་ཁུངས་དང་ཟུང་འབྲེལ་གྱི་ཐོག་ནས་དངོས་གནས་དྲང་གནས་ང་རང་ཚོ་གི་ད་ང་ཚོ་འཇམ་པོའི་ནུས་པའི་ཐོག་ནས་ཕྱི་རྒྱལ་ཁག་ལ་ཆོས་ཚོགས་ག་ཚོད་ཙམ་བླ་མ་སྤྲུལ་སྐུ་བཙུགས་ཡོད་རེད། དེ་ལ་ཨ་ནི་འབྲེལ་བ་བྱེད་བྱས་ནས་ང་རང་ཚོ་ཆོས་རིག་ལས་ཁུངས་དང་ཆོས་བརྒྱུད་སྤྱི་འཐུས་ཟུང་འབྲེལ་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་བོད་དོན་འཐབ་རྩོད་འདི་དང་བོད་ནས་གངས་ཅན་གྱི་ལྗོངས་ལ་དངོས་གནས་དྲང་ཆོས་དད་རང་དབང་མེད་པ་དེ་གསལ་པོ་བཟོ་ཡས་ཀྱི་ཐོག་ལ་ང་ཚོ་ལས་འགུལ་འདི་ནུས་པ་ཐོན་ཐུབ་ཡ་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་པས་ད་སོ་སོ་གི་ཆོས་བརྒྱུད་སྤྱི་འཐུས་བདམས་ཡ་གཙོ་བོ་དེ་ཡིན་ཟེར་ནས་ཞུ་ཡ་ཡིན། འབུམ་རམས་པ་ལྷག་པ་ཚེ་རིང་ལགས་ནི་ཕྱི་ལོ་1966ལོར་བོད་དུ་འཁྲུངས་པ་དང་། ཕྱི་ལོ་1983ལོར་རྒྱ་གར་དུ་འབྱོར། དེ་ནས་ཕྱི་ལོ་1986ལོར་མ་སུ་རི་བོད་ཁྱིམ་དུ་ཞུགས་ནས་གཞི་རིམ་སློབ་གཉེར་ཐོན་རྗེས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཛུལ་ཞུགས་ཀྱིས། ནང་པའི་ལྟ་གྲུབ་དང་བོད་ཀྱི་སྐད་ཡིག་དང་རྩོམ་རིག་བོད་ཀྱི་ལོ་རྒྱུས་དང་ཆོས་འབྱུང་། དབྱིན་ཇི་དང་ཧིན་དི་ལེགས་སྦྱར་བཅས་སློབ་གཉེར་བྱས་ཏེ། སྤྱི་ལོ་2001ལོར་གཙུག་ལག་རབ་འབྱམས་པ་མཐར་ཕྱིན་པ་མ་ཟད། དེ་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ་ལོ་ངོ་25ལྷག་རིང་བོད་ཀྱི་སྐད་ཡིག་དང་རྩོམ་རིག་གི་དགེ་རྒན་གྱི་ཕྱག་ལས་གནང་དང་གནང་མུས་རེད་འདུག་འབུམ་རམས་པ་ལྷག་པ་ཚེ་རིང་ལགས་ཀྱིས་སློབ་གཉེར་གནང་སྐབས་སུ། སྤྱི་འཐུས་གྲོས་ཚོགས་ཀྱི་གསར་ཤོག་ཟིན་བྲིས་པ་ཐེངས་ལྔ་ཙམ་གནང་མྱོང་ཡོད་པ་དང་། ཝཱ་ཎ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཞོན་དང་དྲུང་ཆེ་ཐེངས་ལྔ་ཙམ་དང་། ས་གནས་འོས་བསྡུ་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་ཞུས་འདུག་མ་ཟད་ཁོང་གིས་བཙན་བྱོལ་དུ་རྟེན་གཞི་བྱས་པའི་ཤེས་རིག་གི་ལྟེ་གནས་ཆེ་ཁག་དུ་མའི་ནང་ཟབ་སྦྱོང་སོགས་མང་པོར་གཏམ་བཤད་དང་། བསླབ་གཞིའི་སློབ་ཚན་གཏན་འབེབས་ཞུ་བར་བཅར་ཡོད་པ་རེད་འདུག་དེ་མིན་བོད་ཀྱི་དམིགས་བསལ་ཚོགས་ཆེན་དང་ཤེས་རིག་ཚོགས་ཆེན་གཉིས་སུ་ཝཱ་ཎའི་འཐུས་ཚབ་ཀྱང་གནང་འདུག་པ་དང་། ད་ལྟའི་ཆར་ཁོང་ཝཱ་ཎ་མཐོ་སློབ་ཀྱི་བོད་ཀྱི་སྐད་ཡིག་དང་རྩོམ་རིག་སྡེ་ཚན་གྱི་འགན་འཛིན་དང་། ལེགས་སྦྱར་དང་སྒྲ་རིག་སྡེ་ཚན་གྱི་འགན་འཛིན། ཝཱ་ཎ་མཐོ་སློབ་གཞིས་བཟོ་དཔེ་མཛོད་ཁང་གི་འགན་འཛིན་ལས་ཚབ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་དང་ཤེས་ཡོན་ལམ་སྟོན་ཚོགས་པའི་ཚོགས་མི་ཡིན་པ་མ་ཟད། ཆེས་མཐོའི་བརྡ་ཆད་གཏན་འབེབས་ཀྱི་ཚོགས་མི་བཅས་གནང་མུས་རེད་འདུག་ད་ང་ད་ལྟ་སྔོན་འགྲོའི་གི་འོས་དེ་སྤྱི་འཐུས་དེ་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་གཉིས་ཀའི་སྒང་ནས་ལངས་ཀྱི་ཡོད། གང་ལྟར་ག་རེ་ཐོབ་པ་ཡིན་ནའི་གང་གི་ང་ལ་ཁྱད་པར་གང་མེད། མང་ཚོགས་ཚོས་ག་རེ་ཐོག་བླུགས་གནང་པ་ཡིན་ནའི། ད་ངས་ལངས་དགོས་རྒྱུ་མཚན་དེ་ཨ་ནི། གཅིག་ནས་ང་རའི་བསམ་བློ་བཏང་སྟངས་དེ་ད་སྤྱི་འཐུས་དེ་གས་གང་ལྟར་བོད་མང་ཚོགས་ཀྱི་བོད་རྒྱ་ཆེ་མི་མང་གི་སྐུ་ཚབ་ཡང་རེད་ལ། བོད་རྒྱ་ཆེ་མི་མང་གི་བདེ་དོན་ཨ་ནི་ཆོས་དང་ཆབ་སྲིད་དཔལ་འབྱོར་དེ་གས་གསུམ་སྒྲུབ་ཡག་ལ་ཡ་ད་གང་ལྟར་ཕྱག་རྗེས་ཆེན་པོ་བཞག་ཐུབ་མཁན་གྱི་ཨ་ནི་མི་སྣ་བརྩི་གི་ཡོད། རང་གི་ལྷག་བསམ་དང་འཇོན་ཐང་གིས་འདང་སོང་ན། ཨ་ནི་འདིའི་སྒང་ལ་ཨ་ནི་བར་སྐབས་ཅིག་ནས་ང་རང་དགེ་རྒན་བྱས། ཨ་ནི་རྒྱུན་རིང་པོ་ཅིག་དྲ་ཐོག་སྒང་འཛིན་གྲྭ་ཁྲིད་དེ་འདྲ་བྱས་ཡོང་དུས་ཙམ་ནས་མང་ཚོགས་མང་པོ་ཅིག་གིས་ཁྱེད་རང་གི་ཨ་ནི་དེ་ལ་ཕན་ཐོགས་ཡག་གི་ཨ་ནི་རེ་བ་ཡོད། ཨ་ནི་ཁྱེད་རང་ལངས་ཤོག་གསུང་གི་འདུག་དེ་འདྲ་སོང་ཙང་ཨ་ནི་ལངས་དགོས་རྒྱུ་མཚན་དེ་མང་ཚོགས་ཀྱི་རེ་བ་སྐྱོན་ཡག་དང་ང་རས་སྤྱི་འཐུས་དེ་གང་ལྟར་ཞེ་པོ་ཅིག་གི་ཕྱག་རྗེས་ཆེན་པོ་བཞག་ས་གི་གོ་སྐབས་ཡོད་པ་ཅིག་དང་ཨ་ནི་ད་ལྟའི་དུས་ཚོད་ལ་དངོས་གནས་དྲང་གནས་ད་སོ་སོས་བྱེད་ཐུབ་ན་བྱེད་དགོས་ཡག་གི་དུས་ལ་བབ་ཡོད་པ་དེ་འདྲའི་གི་གནས་ཚུལ་ཅིག་ཐོག་ནས་ང་ལངས་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ཨ་ནི་ཆོལ་ཁ་དང་སྤྱི་འཐུས་ག་རེ་ཟེར་དེ་ཆོས་ལུགས་གཉིས་ཀའི་ཁྱད་པར་གང་ཡང་མེད། ཆོལ་ཁ་དེ་དབུས་གཙང་ཡིན། ཆོས་ལུགས་དེ་དགེ་ལུགས་ཡིན། ཀརྨ་བསྟན་པ་དབང་ཕྱུག་ལགས་ནི་ཕ་ཡུལ་རྒྱལ་རྩེ་ནས་ཡིན་པ་དང་། ཁོང་རང་ཉིད་འབྲས་ལྗོངས་སྒང་ཏོག་བཀའ་བརྒྱུད་གདན་ས་ཆེན་པོ་རུམ་བཏེག་དགོན་པར་ལོ་ན་7-8སྐབས་ནས་འཛུལ་ཞུགས་ཀྱིས་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འོག་ཐོག་མར་བོད་ཡིག་སློབ་སྦྱོང་བྱས་པ་དང་། བཀའ་སློབ་ཀྱི་གོ་སྐབས་བཟང་པོ་ཐོབ་པའི་ཉམས་མྱོང་ཡིད་བཅངས་ཀྱིས། ཕྱིས་སུ་བོད་མིའི་སྒྲིག་འཛུགས་ནང་ལོ་ངོ་23རིང་གཞུང་ཞབས་གནང་སྟེ། ད་ལྟའི་ཆར་འབྲས་ལྗོངས་སྒང་ཏོག་ཏུ་མི་མང་གི་འོས་འདེམས་འོག་རང་བདེན་ཚོགས་ཆུང་གི་རྒྱུན་ལས་གནང་བཞིན་པ་རེད་འདུག་ད་ཆོས་བརྒྱུད་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་དེ། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོ་དེ་དམངས་གཙོ་གིས་ང་ཚོ་ལ་ཡ་ཆོས་བརྒྱུད་སྤྱི་འཐུས་ལ་འོས་བླུག་ཡག་གི་ཐོབ་ཐང་མེད་ན་ཡང་ལངས་ཡག་གི་ཐོབ་ཐང་ཞིག་གནང་བ་རེད། འདི་གུས་པ་ང་རང་གི་འགན་ཞིག་འཁྱེར་བྱས་ང་འགན་ཅིག་ང་ལ་འདུག་ཨ་བསམ་བྱས་ད་འདི་ལངས་དགོས་ཡག་གི་རྒྱུ་མཚན་དེ་འདྲ་རེད། གཙོ་བོ་དེ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ཨ་ནི་འདས་པའི་ལོ་10། ཚུན་ཆད་མན་ཆད་ཀྱི་བསམ་བཏང་པ་ཡིན་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་པ་རེད། རྒྱལ་བ་རིན་པོ་ཆེ་ལ་ཐུག་པ་མང་པོ་ཞིག་བྱུང་བ་རེད། ད་རྒྱུ་ངན་པ་ལ་བརྟེན་ནས་འབྲས་བུ་ངན་པ་མང་པོ་ཞིག་ཆགས་པ་རེད། ལས་ངན་མང་པོ་ཞིག་བསགས་པ་རེད། ད་འདི་ལས་ངན་འབྲས་བུ་ལས་ངན་མང་པོ་བསགས་ཡག་གི་རྒྱུ་དེ་ག་ནས་ཡོང་གི་འདུག་རྒྱུ་དེ་ངོ་ཤེས་པའི་ཐོག་ནས་ཨ་ནི་ད་ལན་ཨ་ནི་རྒྱུ་དེ་བཀག་ཆེད་དུ་ཨ་ནི་ང་རང་ཆོས་བརྒྱུད་སྤྱི་འཐུས་ལ་ལངས་དགོས་ཡ་དེ་རྒྱུ་མཚན་གཅིག་དེ་ཡིན་ཞུ་ཡ་ཡིན། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་མི་སྣ་དེ་དག་ནི། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། ཆོས་བརྒྱུད་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་སོ་སོའི་ངོ་སྤྲོད་ཡིན་པ་རེད། འདི་གའི་གསར་འགོད་པས་ཁོང་རྣམས་ལ་མ་འོངས་པར་སྐབས་18པའི་བོད་མི་མང་སྤྱི་འཐུས་སུ་འདེམས་ཐོན་བྱུང་ཚེ། གལ་ཆེའི་གནད་དོན་གང་གི་ཐོག་ནུས་པ་འཕར་མ་སྤུངས་འཆར་ཡོད་མེད་དང་། མང་ཚོགས་ལ་བརྡ་ལན་ཇི་ཡོད་སྐོར་བཀའ་འདྲི་ཞུས་ཡོད། ཨང་དང་པོ་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་གནས་སྟངས་དེ་ཉག་ཕྲ་པོ་འདི་ཡིན་པ་དེ་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་བོད་གངས་ཅན་ལྗོངས་ལ་སྐྱེས་ཀྱི་མི་ཅིག་ཡིན་པའི་ཙང་བོད་ཀྱི་གནས་སྟངས་ངོ་མ་དེ་བོད་ནང་ལ་ཛ་དྲག་གི་གནས་སྟངས་དེ་སོ་སོ་ག་ལ་གང་འཚམ་ཤེས་ཀྱི་ཡོད་ཙང་། ཨ་ནི་ཅིག་མི་གསར་པ་ཅིག་ལས་ན་བསམ་བློ་མི་འདྲ་བ་ཚོར་བ་མི་འདྲ་བ་སོ་སོ་གི་ཨ་ནི་དེ་སྤྱི་ཚོགས་ཀྱི་ནང་ལ་ལས་ཀ་མང་པོ་བྱས་པ་ལ་བརྟེན་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་རྒྱལ་སྤྱི་གི་ཐོག་ལ་ཡང་ནུས་པ་ཐོན་པ་ཅིག་སྐྱེལ་ཐུབ་ས་རེད་བསམ་པའི་ཚོར་བ་ཅིག་སླེབས་ཀྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། སོ་སོ་གི་ཨ་ནི་འདས་པའི་གི་ཨ་ནི་ཅིག་སྤྱི་ཚོགས་ནང་ལ་ལས་ཀ་བྱས་པའི་སྐབས་སུ་རྒྱ་གར་གྱི་སྲིད་བློན་དང་དེ་མ་ཡིན་པ་བློན་ཆེན་ཁག་དེ་འདྲའི་མང་པོ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་ཨ་ནི་རྒྱ་གར་གྱི་ཅིག་སློབ་སྟོན་པ་མང་པོ་དང་དེ་འདྲའི་གི་ཐུག་ཡ་གོ་སྐབས་བྱུང་བ་རེད། དེའི་སྐབས་སུ་སོ་སོ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་གནས་སྟངས་མང་པོ་ཞུ་ཡ་གི་ཐོབ་བྱུང་སྟེ་ཚོར་བ་སྤྲད་ཐུབ་ཡ་གི་དེ་འདྲའི་བྱུང་ཐུབ་འདུག་དེ་ཡིན་པས་ཚོ་སོ་སོ་དངོས་གནས་དྲང་གནས་མང་པོ་དེ་འདྲའི་ཅིག་ཐོབ་པ་ཡིན་ན་བོད་ཀྱི་གནས་སྟངས་ངོ་མ་དེ་རྒྱལ་སྤྱི་གི་ཐོག་ལ་ཡ་ངོ་སྤྲོད་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ། སོ་སོ་གི་དེའི་སྒང་ལ་ནུས་པ་སྤུངས་ཡ་དེ་100%བྱེད་ཀྱི་ཡིན། ལྷག་པར་དུ་ང་རང་ཚོ་དངོས་གནས་དྲང་གནས་ཀྱི་གཅིག་སྒྲིལ་གྱི་ཐོག་ལ་ཡ་ནུས་པ་བཏོན་ཐུབ་ཀྱི་རེད་བསམ་འདུག་སོ་སོ་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱས་པའི་གི་ཉམས་མྱོང་ལ་བརྟེན་པས་ན། 75%། 85%བར་ལ་ང་ཚོ་དངོས་གནས་དྲང་གནས་ཀྱི་བོད་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ནུས་པ་མཉམ་སྤུངས་བྱེད་ཐུབ་ཡའི་ཐོག་ལ་ཚང་མ་དངོས་གནས་དྲང་གནས་ཀྱི་ཅིག་ཚང་མ་གཅིག་སྒྲིལ་བྱས་ནས་ཁྲིད་ཐུབ་ཡ་གི་སོ་སོ་གི་ནུས་པ་བཏོན་ཐུབ་ཀྱི་རེད་བསམ་པའི་སོ་སོ་དངོས་གནས་དྲང་གནས་ཀྱི་གདེང་ཚོད་ལ་ཡོད་ལ་སྤོབས་པ་ཡོད། དེ་ཡིན་པས་ཚོ་སོ་སོའི་མ་འོངས་པ་ལ་དེའི་ཐོག་ལ་གལ་ཆེ་ཤོས་དང་དེ་བཏང་གི་རེད། ལྷག་པར་དུ་གལ་ཆེ་ཤོས་དེ་ང་ཚོ་དེང་སང་གི་དངོས་གནས་དྲང་གནས་ཤེས་ཡོན་ཅན་མང་པོ་ཡོད་རེད། ད་དུས་ཚོད་བཏང་མ་ཐུབ་པའི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་རེད། དེ་ཡིན་ཚོ་སོ་སོ་གི་བཀའ་དྲིན་གསལ་ཤོག་དང་ཨ་ནི་ཅིག་གསལ་བསྒྲགས་དང་ཚང་མ་ནང་བཏང་ཡོད། དུས་ཚོད་100%དེ་བོད་སྤྱི་པའི་རྩ་དོན་གྱི་ཐད་དུ་བཏང་གི་ཡིན་ཟེར་ལབ་བཞག་དེ་ཡིན་པའི་ཚེ་བོད་སྤྱི་པའི་རྩ་དོན་གྱི་ཐད་དུ་100%དུས་ཚོད་བཏང་ནས་ལས་ཀ་བྱས་ཏེ་སོ་སོས་བྱས་པ་ཡིན་ན་ནུས་པ་ཐོན་ཡ་དེ་ཧ་ལས་པ་ཕན་ཐོགས་ཆེན་པོ་ཡོད་རེད་བསམ་པའི་དེ་ཅིག་ཞུ་གི་ཡོད། དེ་ནས་གལ་ཆེ་ཤོས་གཅིག་ལ་ད་ང་རང་ཚོ་མང་ཚོགས་ཀྱི་ཐོག་ནས་འགྲོ་ལུགས་བྱས་ནས་འོས་བསྡུ་གི་རྒྱབ་སྐྱོར་བྱེད་དགོས་ཡོད་ཙང་རྣམ་པ་ཚོས་ང་ལ་རྒྱབ་སྐྱོར་ཅིག་བྱས་པ་ཡིན་ན། ངས་100%རྣམ་པ་ཚོས་རེ་བ་བྱས་པ་དེ་ཆུད་ཟོས་དུ་མ་འགྲོ་བ་དང་རྣམ་པ་ཚོས་རྒྱབ་སྐྱོར་བྱས་ནོར་མི་འདུག་བསམ་པ་ཅིག་བྱེད་ཐུབ་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་འདུག་ད་བར་དུ་དངོས་གནས་དྲང་གནས་ཀྱི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སྐབས་གཉིས་བྱས་པ་ཡིན། ད་ཚང་མ་དངོས་གནས་དྲང་གནས་ཀྱི་དགའ་པོ་བྱེད་འདུག་ཡ་ཅིག་གི་རྒྱབ་སྐྱོར་ཐོབ་བསྡད་པ་དེ་འདྲས་ཆགས་བསྡད་ཡོད། ལྷག་པར་དུ་ཨ་ནི་ཅིག་གི་ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་ཚང་མ་བྱས་པའི་སྐབས་སུ་གཞིས་ཆགས་འདི་གི་མི་མང་དང་ཚང་མ་དང་སྐྱ་སེར་གཉིས་ཀྱི་ཐོག་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ལས་ཀ་བྱས་པ་དེ་གྲུབ་འབྲས་ཐོན་པ་ཅིག་མིག་མཐོང་ལག་ཟིན་བྱུང་བསྡད་ཡོད། ང་རང་ལོ་25དགེ་རྒན་བྱས་པ་དང་ལྷག་པར་དུ་ད་2015ནས་འགོ་བཙུགས་བྱས་ངས་གཞིས་སློབ་གྲྭ་ཆ་ཚང་ཅིག་ལ་ཕལ་ཆེར་ད་ད་ལྟ་དེ་རྡ་རམ་ས་ལ་གཡས་གཡོན་གྱི་སློབ་གྲྭ་ཆ་ཚང་ཅིག་སླེབས་མ་བྱུང་མ་གཏོགས་ཕལ་ཆེར་ང་རྒྱ་གར་ནང་གི་ད་བོད་པའི་སློབ་གྲྭ་ཆ་ཚང་ལ་སྐོར་ར་འགྲོ་ཡ་རག་ཚར་བ་རེད། ད་ག་ནང་བཞིན་ལོ་25འི་རིང་ལ་དེ་སློབ་གྲྭ་དེ་ལ་ཡང་གཞིས་སློབ་ཁག་བརྒྱུད་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་སྐད་ཡིག་དང་རིག་གཞུང་ཨ་ནི་ང་ཚོའི་ལོ་གཞོན་པ་ཚོ་གི་འགྱུར་བ་འགྲོ་སྟངས། དཀའ་ངལ་འཕྲད་སྟངས་འདི་ལ་བཟོ་བཅོས་ག་འདྲས་རྒྱག་དགོས་ཀྱི་ཡོད་མེད་ད་དེ་ག་ལ་གང་འཚམ་ཅིག་ང་རང་ཉམས་མྱོང་དང་ཨ་ནི་ལྷག་པར་ང་རང་ལོ་25ཙམ་ཅིག་དེ་བོད་པའི་རིག་གཞུང་ལ་རིག་གཞུང་སྒང་ལ་ལས་ཀ་བྱས་བསྡད་ཡིན་པ་སོང་ཙང་དེ་གས་ཀྱི་ཉམས་མྱོང་དང་དེ་གས་ཕྱོགས་བསྡོམས་ཐོག་ནས་ཨ་ནི་གཙོ་བོ་དེ་ང་རའི་ངོས་ནས་བོད་པའི་རིག་གཞུང་སྒང་ལ་སྐད་ཡིག་རེད། ཨ་ནི་སྐད་ཡིག་གི་གཙོ་བོར་གྱུར་པའམ་སྐད་ཡིག་རྟེན་དུ་གྱུར་པ་འདི་ལ་བརྟེན་པའི་རིག་གཞུང་རྣམ་པ་རེད། ལྷག་པར་དུ་དེ་གས་ཨ་ནི་ད་ལྟའི་གཞོན་སྐྱེས་ཚོ་ལ་ཡང་ཅིག་སྤྲད་ཡག་གི་ཐབས་ལམ་རེད། གཞོན་སྐྱེས་ཚོ་ལ་ཨ་ནི་མི་རིགས་ཀྱི་སློབ་གསོ་རིག་གཞུང་གི་རིན་ཐང་འོ་ད་དེ་འདྲའི་གི་ཐོག་ལ་ངས་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་གི་ད་གདེང་ཚོད་ཡོད་ཞུས་ན་ཕལ་ཆེར་མ་འགྲིག་པ་ཅིག་གང་མི་འདུག་བསམ་འདི་བྱས་ནས་ངས་ལངས་བྱས་འདི་ཡོང་གི་ཡོད་ཞུ་གི་ཡོད། བོད་མི་རིགས་ཀྱི་དོན་དག་དེ་ལྷག་པར་དུ་ང་ཚོ་ཕྱི་ལོགས་བཞུགས་མཁན་ཚོ་ལ་དོན་དག་རིགས་གཉིས་ཅིག་ཡོད་རེད་བ། ད་ཕྱི་ལོགས་བཞུགས་མཁན་མང་ནང་ལོགས་ལས་གཅིག་པ་འགྲོ་གི་རེད། ཕྱོགས་གཅིག་ནས་ང་རང་ཚོའི་རྩ་བའི་གི་བོད་རྒྱ་གཉིས་ཀྱི་གནད་དོན་དེ་སེལ་ཐབས་དང་བོད་ཀྱི་བདེན་དོན་སེལ་ཐབས་བྱེད་ཡ་དེ་གཅིག་བྱས་གཅིག་རེད། ཕྱོགས་གཅིག་ནས་ང་ཚོ་ཕྱི་ལོགས་ལ་བསྡད་པའི་སྐབས་ལ་ལྷག་པར་དུ་ང་ཚོ་ཕྱི་ལོགས་བསྡད་མཁན་ཚོ་ནས་ཇི་སྲིད་ང་ཚོ་ཕྱི་ལོགས་ལ་བསྡད་དགོས་པ་དེ་སྲིད་དུ་ང་ཚོ་གསོན་པོར་གནས་བསྡད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་གསོན་པོར་གནས་དགོས་ཀྱི་ཡོད་ན། དེང་དུས་ཀྱི་རིག་པ་ཤེས་པ་ནང་བཞིན་ཨ་ནི་ང་རང་ཚོའི་སྲོལ་རྒྱུན་གྱི་རིག་པ་དེ་གྱད་ཤེས་དགོས་ཀྱི་ཡོད་རེད། དེ་གྱད་ཀྱི་རིན་ཐང་ཤེས་དགོས་ཀྱི་ཡོད་རེད། དེ་གྱད་ལ་དགའ་ཞེན་དགོས་ཀྱི་ཡོད་རེད། དེ་གྱད་སློབ་སྦྱོང་བྱེད་སྟངས་ཤེས་དགོས་ཀྱི་ཡོད་རེད། དེ་གྱད་ག་རེ་ཟེར་དེ་སོ་སོ་མི་དེ་གང་ལྟར་ང་རང་ཚོའི་གཤིས་རྒྱུད་དང་མ་འབྲེལ་བ་ཞིག་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་དེ་འདྲའི་སྒང་ལ་ཨ་ནི་ངས་ད་གང་ལྟར་ཤུགས་རྒྱག་གི་ཡིན། ཞུས་པ་ཡིན། ཞུ་གི་ཡོད། ང་རང་གིས་བསམ་བཏང་བའི་ད་འཆར་གཞི་མང་པོ་ཅིག་ཡིན་ན་ཡང་ད་ད་ལྟ་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་འདི་གཉིས་ཕན་དབུ་མའི་ལམ་གསུང་གི་ཡོད་རེད། ད་ག་རང་ལག་ལེན་བསྟར་གྱི་ཡོད་རེད། འདི་གཉིས་ཕན་དབུ་མའི་ལམ་འདི་བྱུང་ཁུངས་འདི་ཐོག་མར་བྱུང་ཁུངས་འདི་ག་ནས་བྱུང་བ་རེད་ཟེར་ན་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། འདི་ངས་ཞུ་མི་དགོས་པ་བྱེད། ཡིན་ན་ད་ལྟའི་ཆར་ཨ་ནི་གཉིས་ཕན་དབུ་མའི་ལམ་གྱི་ལངས་ཕྱོགས་འདི་གི་བསྒྲུབ་བྱ་སྒྲུབ་ཡ་ལ་ཨ་ནི་འགོག་རྐྱེན་དང་མ་སོང་ན་མང་པོ་ཅིག་ཆགས་བྱས་ཁོང་གི་ནུས་པ་དང་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་སྒྲུབ་ཡ་དེ་ལ་ཡང་ནུས་པ་ཏོག་ཙམ་ཞིག་ཉམས་བསྡད་པ་ཞིག་ངས་མཐོང་གི་འདུག་དཔེར་ན་ང་རང་ཚོ་གི་རྗེས་དཔག་ཚད་མ་ཟེར་གི་རེད། རྗེས་དཔག་ཚད་མ་ཟེར་དུས་ག་ལ་ད་དཔེ་བཞག་པ་ཡིན་ན་རྟགས་ཡང་དག་བཀོད་པ་ཡིན་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་བ་རེད། འདི་ཡིན་དུས་ག་ལ་ལ་དེ་རྒྱབ་ལོགས་ལ་མེ་འབར་གི་ཡོད་རེད། མེ་འབར་བ་མཐོང་གི་ཡོད་མ་རེད། ཡིན་ན་ཡང་དུ་བའི་གི་རྒྱུ་མཚན་ལ་བརྟེན་ནས་ལ་དེ་རྒྱབ་ལོགས་ལ་མེ་འདུག་བ། དེ་ཡིན་དུས་ག་ལ་རྟགས་རྒྱུ་མཚན་དུ་བ་ལ་བརྟེན་ནས་དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་དེ་སྒྲུབ་ཀྱི་ཡོད་རེད། དཔེ་དེ་བཞིན་ང་རང་ཚོ་གི་དབུ་མའི་ལམ་གྱི་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་ག་རེ་སྒྲུབ་ཀྱི་ཡོད་རེད། ཚིག་སྐམ་པོ་གཅིག་གིས་རང་བཙན་དབུ་མ་ཟེར་ན་འདི་འགྲིག་གི་ཡོད་མ་རེད་དེ། གཉིས་ཕན་དབུ་མའི་ལམ་འདི་གི་བསྒྲུབ་བྱ་ག་རེ་སྒྲུབ་ཀྱི་ཡོད་རེད། འདི་ངོ་མ་ཤེས་མཁན་མང་པོ་ཅིག་འདུག་གོ་རྟོགས་མ་ཤེས་མཁན་མང་པོ་ཞིག་འདུག་འདི་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་གུས་པ་ང་རང་ལ་དུས་སྐབས་བྱུང་བ་ཡིན་ན་འདི་ལ་ཡ་བློ་གཟུར་གནས་ནས་ཤུགས་རྒྱབ་དགོས་ཡ་དེ་ང་རང་རྒྱབ་ཀྱི་ཡིན་ཟེར་ཞུ་ཡ་ཡིན། འོ་དེ། དེ་ཡིན་པས་ཙང་མ་འོངས་པ་ལ་ང་རང་ཚོ་ཨ་ནི་ཅིག་རྣམ་པ་ཚོ་གིས་རྒྱབ་སྐྱོར་ཅིག་བྱས་པ་ཡིན་ན་དངོས་གནས་ཀྱི་ང་རང་ཚོ་ཆོས་རིག་ལས་ཁུངས་དང་ཨ་ནི་ཅིག་ཆོས་དོན་ལས་ཁུངས་དང་གཙོ་ཆེ་ཤོས་དེ་ཨ་ནི་ཅིག་ཆོས་ལུགས་སྤྱི་འཐུས་རྣམ་པ་དང་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཕྱི་རྒྱལ་གྱི་ཆོས་ཚོགས་ཁག་རེད། ཨ་ནི་ང་རང་ཚོ་དགོན་པ་གྲྭ་ཚང་ཁག་ནང་དངོས་གནས་དྲང་གནས་ཤེས་ཡོན་ཅན་འདབ་གཤོག་གཉིས་ལྡན་གྱི་མཁས་པ་མང་པོ་ཡོད་ཙང་དེ་གིས་དེ་ཕར་ཕྱི་རྒྱལ་ཁག་ལ་ང་རང་ཚོ་གི་བོད་ཀྱི་གནས་སྟངས་ངོ་སྤྲོད་བྱས་དེ་འདྲ་ཞུ་ཡ་དེ་འདྲ་གི་ཐོག་ལ་གོ་བསྡུར་བྱས་ཡ་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་གི་ཐོག་ལ་འབད་བརྩོན་བྱས་ཀྱི་སོ་སོའི་བསམ་བློ་ཆ་ཚང་ཅིག་ཡོད། དེ་ཡིན་པས་ཙང་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ། ཐུགས་རྗེ་བཀའ་དྲིན་ཆེ། ང་རང་ལ་འོས་བླུག་མཁན་དེ་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམ་པ་དང་དགེ་འདུན་པ་རྣམ་པ་བཙུན་མ་རྣམ་པ་ཚོ་རེད། ཁོང་རྣམ་པ་ཚོ་གིས་འོས་མ་བླུག་གོང་དུ་ཨ་ནི་དཔྱད་པ་གནང་བྱས། ད་ཁོ་འདས་པའི་ལོ་10་ནང་ཚུད་ལ་ཡ་སོ་སོ་རང་གི་སྤྱི་འཐུས་དེ་ག་འདྲའི་ཅིག་གནང་སོང་། ད་དེ་ལ་བརྟེན་ནས་ད་ད་ལྟ་སྤྱི་འཐུས་ག་འདྲའི་ཅིག་དགོས་འདུག་སྐབས་19་པའི་སྤྱི་འཐུས་ག་འདྲའི་ཅིག་དགོས་འདུག་འདི་ལ་དཔྱད་པ་གནང་བྱས་གུས་པ་ང་རང་འདྲ་པོ་ཅིག་ལངས་ཀྱི་ཡོད་རེད། ད་ཡིན་ན་ཡང་སྡིག་པ་མིག་བཙུམ་ལྟར་མ་ཡིན་པ། ཨ་ནི་ངེད་ཀྱི་རྒྱབ་ལྗོངས་བསམ་བློ་བཏང་སྟངས་ག་འདྲའི་ཞིག་འདུག་འདི་ལ་དཔྱད་པ་བྱས་བྱས་ཨ་ནི་རྒྱབ་སྐྱོར་གནང་དགོས་དེ་གལ་ཆེན་པོ་རེད། སྤྱིར་བཏང་ནས་ད་ང་རང་ཚོ་གི་འོས་བླུགས་པ་ཡིན་ན་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་འགྲོ་མཁན་ཅིག་ལ་ཡ་འོས་འཕང་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བའི་ལས་ཀ་བྱེད་མཁན་ལ་ཨ་ནི་འོས་བླུགས་ན་འོས་འཕྲོ་བརླག་རེད། ཨ་ནི་ཡ་གི་སྒང་ལ་བསྟན་པ་བཤིག་མཁན་གྱི་ལས་ཀ་བྱས་པ་ཡིན་ན། ཨ་ནི་དངོས་སུ་རང་སོ་སོ་གི་བླུགས་བཞག་རྒྱུ་གི་སྤྱི་འཐུས་ཀྱིས་བྱེད་ཀྱི་ཡོད་རེད་དེ་ཡིན་ན་ཤུགས་ལ་སོ་སོ་གིས་བྱས་པ་དེ་གཅིག་པ་རེད། དེ་ཡིན་དུས་ག་ལ་ང་དང་ང་བཞིན་དེ་ཚོ་ལ་འོས་བླུགས་དགོས་ཡ་དེ་ཡར་སྐྱེལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། འོ་དེ་འདྲ་ཞིག་ཡིན། དེང་སྐབས་དྲ་ལམ་དེ་སྤྱི་ཚོགས་དྲ་ལམ་དེ་ཞེ་པོ་ཅིག་གི་ད་བེད་སྤྱོད་ལོག་པ་ལ་བཏང་ནས་ཁོས་ཟིང་ལུང་པ་གང་བསླང་གི་རེད་ལ། བེད་སྤྱོད་ལེགས་པར་བཏང་ནས་སྤྱོད་ཤེས་པ་ཡིན་ན་ད་ཁོ་དཔེ་དེ་མཚོན་ཆ་དང་གཅིག་པ་གཅིག་རྐྱང་རེད་བ། དེ་འདྲས་སོང་ཙང་། འདིའི་གི་ཐོག་ནས་དྲ་ལམ་གི་ཐོག་ནས་སྤྱི་ཚོགས་དྲ་ལམ་ཐོག་ནས་ཨ་ནི་ངས་ལྷག་པར་དུ་ང་ཚོའི་ལོ་གཞོན་པ་ཚོ་ལ་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཐུབ་ཡག་གི་འཆར་གཞི་སྒྲིག་ཐུབ་ཡག་གི་ནུས་པ་ཡོད། དེ་འདྲས་སོང་ཙང་ཨ་ནི་རྒྱ་ཆེའི་མང་ཚོགས་ཀྱིས་འོས་འཕངས་གནང་རོགས་གནང་ཟེར་ཡ་ཇི་ལྟར་ཕལ་ཆེར་རྒྱུ་མཚན་འདིའི་སྒང་ལ་ཞུས་བཞག་ན་མ་འགྲིག་པ་ཅིག་མི་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་དེ་རིང་སྐབས་18་པའི་ཆོས་བརྒྱུད་སྤྱི་འཐུས་སུ་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ཀྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་དང་འབྲེལ་བའི་དམིགས་བསལ་ལས་རིམ་རྗེས་མའི་ནང་། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན་པས། དེ་དོན་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བཀྲ་ཤིས་བདེ་ལེགས།